ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་པ་7ཉིན་ཀ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ཆགས་ཡུལ་ཨེ་ཊ་ལན་ཊ་གྲོང་ཁྱེར་ལ་ཡ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཡུལ་གྱི་མགྲོན་ཁང་ལ་ཡ་ཕེབས་བསུ་ས་གནས་ཀྱི་བོད་པ་དང་ད་ནང་བཞིན་ས་གནས་འདི་ནང་ལ་ཡོད་པའི་འབྲས་སྤུངས་བློ་གསལ་གླིང་གི་ཡན་ལག་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་འདུག་ཕེབས་ཤག་ཡིན་པ་ཡིན་ནའི་སྐུའི་སྲུང་སྐྱོབ་སྡེ་ཚན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་སྒོ་གཞན་དག་ཅིག་ནས་གདན་འདྲེན་ཞུས་རྗེས་ཨ་ནི་མི་མང་ཚོ་ལ་ཡང་དམིགས་བསལ་མཇལ་ཁ་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་མི་མང་ཚོ་སེམས་ཁྲལ་དང་སེམས་སྡུག་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་འདས་འབྱུང་འགྱུར་གྱི་ཉིན་གྲངས་གསུམ་རིང་ག་ས་གནས་འདིའི་ནང་ལ་ཡང་ད་མཛད་འཆར་ཁག་མང་པོ་ཅིག་འདུག་སེ་བསྐྱང་གི་ཡོད་རེད། གཟའ་མིག་དམར་ལྷག་པ་ཕུར་བུ་ཉིན་གྲངས་གསུམ་རིང་ག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལ་ཡོད་པའི་secular ethics གམ་ཡང་ན་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཐབས་ཀྱི་བརྗོད་གཞི་དང་འབྲེལ་བའི་ཐོག་ནས་མཛད་འཆར་ཁག་མང་པོ་ཅིག་འདུག་སེ་བསྐྱང་གི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་གནས་མགྲོན་ཁང་ལ་ཆིབས་བསྒྱུར་ཞབས་སོར་འཁོད་མ་ཐག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ད་ནང་བཞིན་ཨ་ནི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་འཛིན་ལ་སོགས་པ་གནད་ཡོད་ཀྱི་མི་སྣ་ཁག་ཅིག་མཇལ་ཁ་ཞུས་གནང་སོང་། ཨ་ནི་མཇལ་ཁ་གྲུབ་པའི་རྗེས་ལ་ཡ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་འཛིན་སྐུ་ཞབས་ཇེམ་སི་ཝེག་ནར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་ཨེ་མོ་རི་ལ་ཡང་ཆིབས་བསྒྱུར་ཞབས་སོར་འཁོད་གནང་ཐུབ་པར་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་སོང་། ཨ་ནི་ཁོང་གིས་གསུང་ཡ་གཙོ་བོ་དེ། It's exciting and a pleasure to welcome His Holiness back to Atlanta and back to Emory. ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2007ནས་བཟུང་སྟེ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཆེས་ཁྱད་དུ་འཕགས་པའི་སློབ་དཔོན་གྱི་མཚན་གནས་དུ་བཞེས་གནང་ཡོད་རེད། དེའི་རྗེས་ལ་ཡ་ད་2007དང་2010། ཨ་ནི་སླར་ཡང་2013ལོར་ཡ་དུ་ཆིབས་བསྒྱུར་བསྐྱངས་གནང་ཐུབ་པ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་ཆིབས་བསྒྱུར་བསྐྱངས་གནང་བ་ཡིན་ནའི། ཨ་ནི་མི་དང་མིའི་དབར་གྱི་མཐུན་པའི་ཆ་ག་རེ་ཡོད་རེད། མཐུན་པའི་ཆ་དེ་ཡར་རྒྱས་བཏང་རྗེས་ཨ་ནི་འཆམ་མཐུན་གྱི་སྤྱི་ཚོགས་ཅིག་ག་འདྲས་བཟོ་དགོས་རེད། ཨ་ནི་མི་མཐུན་པ་དེ་ཟུར་འཇོག་ག་འདྲས་བྱེད་དགོས་རེད། གོ་ཤེས་ག་འདྲས་བསྟེན་དགོས་རེད། འདི་འདྲས་ཀྱི་ད་བཀའ་སློབ་ཞེ་པོ་ཅིག་གནང་གི་ཡོད་རེད། འདི་དང་ཆབས་ཅིག་ཨ་ནི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གྱི་བརྗོད་གཞི་གཙོ་བོ་དེ་ཆོས་ལུགས་དང་མ་འབྲེལ་བའི་ཨ་ནི་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཡག་འདིའི་ཐོག་ནས་རེད། ཡིན་དུས་ཙམ་པ་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཧ་ལས་པའི་དགའ་བསུ་ཆེན་པོ་ཞུ་ཡག་དང་། ད་དེ་འབྱུང་འགྱུར་གྱི་ཉིན་གྲངས་ཁ་ཤས་ཅིག་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བློ་སྐྱེད་མང་པོ་ཅིག་ཞུ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད། ཨ་ནི་འདི་དང་ཆབས་ཅིག་ཨ་ནི་ང་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དེང་དུས་འཛམ་གླིང་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ལེགས་སྐྱེས་ཁག་ཁ་ཤས་ཕུལ་ཐུབ་ཡག་གི་རེ་བ་འདུག་ཞུ་གི་ཡོད་ཅེས་འདུག་གསུངས་སོང་། གཞི་རྐང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་དང་འབྲེལ་བའི་གནས་ཚུལ་ང་ཚོས་མུ་མཐུད་ནས་འདུག་རྒྱང་སྲིང་ཞུ་གི་ཡིན། ཨ་མེ་རི་ཀའི་ཨེ་ཊ་ལན་ཊ་གྲོང་ཁྱེར་ནས་པར་པ་པ་སངས་དོན་ལྡན་ལགས་དང་མཉམ་དུ་གནས་ཚུལ་ངོ་སྤྲོད་ཞུ་མཁན་སྐལ་ལྡན་བློ་གྲོས་ཡིན།